ད་རེས་ཕྱི་ཚེས་6་རེས་གཟའ་སྤེན་པའི་ཉིན་མོ་པོ་ལན་གྱི་གྲོང་ཁྱེར་གི་ཏན་སི་ཀི་ནང་ལ་པོ་ལན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལེག་ཝ་ལེན་ས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་25་འཁོར་བའི་དུས་དྲན་མཛད་སྒོ་དངོས་གཞིའི་ཐོག་ལ། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། དེ་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་གཞན་ཁག་མཉམ་ཞུགས་གནང་སྟེ། པོ་ལན་ཡུལ་གྱི་ནང་ལ་སྐུ་ཞབས་ལེག་ཝ་ལེན་ས་ཡིས་སོ་ལི་ཌ་རི་ཊིའམ་ཡང་ན་ཆིག་སྒྲིལ་ཞེས་པའི་ལས་རྩོལ་མི་མང་གི་མཐུན་ཚོགས་འདིའི་འགོ་ཁྲིད་ཀྱི་འོག་ལ། དམར་པོའི་རིང་ལུགས་ཀྱི་བཙན་གནོན་དབང་སྒྱུར་ལ་ངོ་རྒོལ་འཐབ་རྩོད་བྱས་ཏེ། མཐའ་མ་རང་དབང་ཐོབ་པའི་ལོ་རྒྱུས་ལ་དྲན་གསོ་དང་བསྔགས་བརྗོད་ཀྱི་གསུང་བཤད་རིམ་པ་གནང་ཡོད་པ་རེད། དེའི་ཉིན་མོ་མཛད་སྒོ་འདིའི་ཐོག་ལ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཟི་ཕེབས་བཞུགས་གནང་སྟེ། ཁོང་གིས་གསུང་བཤད་གནང་བ་དང་། དེའི་རྗེས་སུ། ཉེ་ཆར་གཟའ་འཁོར་འགའ་ཤས་ཀྱི་དུས་རིང་ལ་རྒྱ་ནག་གཞུང་གིས་ཉེན་བརྡ་འདྲ་མིན་བྱས་པ་དེ་དག་ལ་འཛེམ་ཟོན་མེད་པའི་ཐོག་ནས། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་དམིགས་བསལ་མཇལ་འཕྲད་གནང་ཡོད་པ་རེད། ༸གོང་ས་མཆོག་གིས་སྲིད་འཛིན་སར་ཀོ་ཟི་ལ་མཇལ་དར་ཕུལ་གནང་སྟེ། འདི་ནི་བོད་ཀྱི་སྲོལ་རྒྱུན་ཞིག་ཡིན་ཞེས་གསུངས་པའི་རྗེས་སུ། དབུ་ཁྲིད་རྣམ་གཉིས་ཀྱིས་ཆུ་ཚོད་ཕྱེད་ཀ་ལྷག་ཙམ་གྱི་རིང་ལ་བོད་དོན་གྱི་སྐོར་ལ་མཇལ་འཛོམས་བཀའ་མོལ་གནང་ཡོད་པ་རེད། འོན་ཀྱང་༸གོང་ས་མཆོག་དང་སྲིད་འཛིན་སར་ཀོ་ཟི་རྣམ་གཉིས་ཀྱི་མཇལ་འཛོམས་འདིའི་ཐོག་ལ། རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། ད་རེས་ཧྥ་རན་སི་གི་སྲིད་འཛིན་གྱིས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་ཡོད་ཚུལ་བརྗོད་པ་དང་། སྲིད་འཛིན་སར་ཀོ་ཟི་ཡིས་༸གོང་ས་མཆོག་དང་མཇལ་འཕྲད་གནང་བ་འདིས། རྒྱ་ནག་དང་ཧྥ་རན་སི་ཡུལ་གཉིས་ཀྱི་བར་འབྲེལ་ལམ་སྤྱི་ཡོངས་ཀྱི་ཐོག་ལ་གནོད་སྐྱོན་བྱས་ཡོད་ཚུལ་ཡང་བརྗོད་ཡོད་པ་རེད། 本台消息，外交部副部长何亚非今晚奉命召见法国驻华大使苏和。 དེར་བརྟེན་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་གྱི་ཐོག་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་པེ་ཅིང་དུ་བཅའ་བཞུགས་ཧྥ་རན་སི་གི་གཞུང་ཚབ་པ་སྐུ་ཞབས་ཧར་ཝི་ལ་སུ་འབོད་འགུག་གནང་སྟེ། རྒྱ་ནག་གི་ཕྱོགས་ནས་ཞུ་དོན་ཁག་སྙན་སེང་ཞུས་ཡོད་ཚུལ་གྱི་གནས་ཚུལ་དེ་རྒྱང་སྲིང་བྱས་ཡོད་པ་དང་། རྒྱ་ནག་གིས་སྲིད་འཛིན་སར་ཀོ་ཟི་གི་མཇལ་འཕྲད་འདི་ནི་རྣམ་དཔྱོད་མི་ལྡན་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་༸གོང་ས་མཆོག་གིས་རེས་གཟའ་ཉི་མའི་ཉིན་མོ་ཕོ་ལན་གྱི་གྲོང་ཁྱེར་ཁ་ར་ཁོབ་ཀྱི་ནང་ལ་གསར་འགོད་པར་བཀའ་མོལ་ཞིག་གནང་བའི་སྐབས་ལ། སྲིད་འཛིན་སར་ཀོ་ཟི་ཡིས་དཀའ་རྙོག་འདྲ་མིན་ཞིག་ལ་འཛེམ་ཟོན་མེད་པའི་ཐོག་ནས་རང་གི་རྩ་དོན་དམ་འཛིན་གནང་སྟེ། བོད་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་ཕྱོགས་དེ་ལ་བསྔགས་བརྗོད་གནང་ཡོད་པ་དང་། རྒྱ་ནག་གི་ནང་ལ་སྤྱི་ཚོགས་ལ་རང་དབང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་དཔྱད་ཞིབ་བྱས་དོན་ཁག་ལ་གཞིགས་ན། རྒྱ་ནག་གིས་ད་རེས་སྲིད་འཛིན་སར་ཀོ་ཟི་གིས་གོང་ས་མཆོག་དང་མཇལ་འཕྲད་ཀྱི་གནས་ཚུལ་འདིའི་ཐོག་ལ་དེ་སྔ་དང་མི་འདྲ་བའི་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་ཞིག་བསྟན་ཡོད་པ་རེད། འོན་ཀྱང་ཧྥ་རན་སི་གི་གཞུང་འབྲེལ་མི་སྣ་ཁག་གིས་འགྲེལ་བརྗོད་བྱས་དོན་ལ་གཞིགས་ན། ཧྥ་རན་སི་གིས་ད་ལྟ་འཐུས་མི་རྒྱལ་ཁབ་27་ཡོད་པའི་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་ནང་རེས་མོས་སྲིད་འཛིན་གྱི་འགན་དབང་བཞེས་བཞིན་པའི་དབང་གིས། མཇལ་འཕྲད་འདི་ཡིས་ཡུ་རོབ་ཡུལ་ཁག་སྤྱིའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་སྲིད་པའི་བློ་འཚབ་ཡོད་པའི་རྐྱེན་གྱིས་ཡིན་སྲིད་པ་རེད།